ཡི་གེ་ཡོད་མ་རེད་བ། བོད་སྐད་བརྒྱབ་ན་ནི་ངོ་ཚ་གི་རེད་བསམ་ནས་ལུང་སྐད་དེ་བེད་སྤྱོད་བཏང་གི་རྫོང་ཁ་ཟེར་གྱི་བཟོས་བཞག་པ་རེད། རྫོང་ཁ་བལྟས་ན་མང་ཆེ་ཤོས་ཀློག་ཤེས་ཀྱི་རེད། འབྲུག་པའི་ལུང་སྐད་རེད། ལུང་པའི་སྐད། ཨ་ནི་བོད་ཀྱི་སྐད་དེ་བེད་སྤྱོད་མ་བཏང་ན་ཡོང་གི་ཡོད་མ་རེད། ཆོས་དང་རིག་གཞུང་ཡོངས་རྫོགས་བོད་དུ་བོད་ཀྱི་རེད་བ། ཨ་ནི་ངོ་ཚ་ནས་ཆོས་སྐད་ཟེར་ལབ་རེད། བོད་ཀྱི་ཡི་གེ་ལ་ཆོས་སྐད། ཆོས་ཀྱི་སྐད་རེད། Dharma language། ཆོས་སྐད། བྱས་ཙང་། ད་ཅིག་ངོ་ཚ་བོ་ཞེ་པོ་ཅིག་ཡོད་རེད། སོག་པོ་དང་འབྲུག་པ་གཉིས་ཀ་ཤ་ཚ་བསམ་ཡ་དེ་འདྲ་རེད། འབྲོག་པའི་སྐད་ཀྱང་ནི་ཤ་ཚ་སྙིང་རྗེ། ག་རེ་ཟེར། ཁོ་རིག་གཞུང་ནི་ཁོ་ལ་མེད། ཡིན་ནའི་ངོ་ཚ། མེད་ནི་ངོ་ཚ་དགོས་རེད་བ། ཨ་ནི། ད་དེང་སང་བས་ད་རྒྱ་སྐད་ན་ཀྲེ་ཀྲེ་ཡན་ཡན་ཟེར་ཡ་ཡོད་པ་དེ་འདྲས་བཟོ་འདྲ། ཐུག་དུས་ཙམ་པ་གོ་གི་མེད་མདོག་མདོག་བྱས། འབྲུག་པ་ལག་ལག་ཅིག་སྐད་ཁྱོན་ནས་གོ་གི་མེད་མདོག་མདོག་བྱས། ད་ཟླ་ཉིན་འབྲུག་པ་ཤ་ཚ་ཤོས་ཅིག་ཐུག་བྱུང་། ཧྥ་རན་སི་གི་རྒྱལ་ས་པཱ་ལི་ལ། ང་ཚོ་རྒྱལ་སྤྱིའི་གི་བོད་རིག་པའི་ཚོགས་འདུ་ཚོགས་དུས། ད་ཁོ་དེང་སང་ང་འབྲེལ་བ་བྱས་བསྡད་ཡོད། ཁོ་ཤ་ཚ་ཡག་རེད་ཀྱི་འདུག་ཁོ་བོད་སྐད་རྒྱག་ཁ་ཅིག་སྙིང་རྗེ། ད་རུང་ཁ་ཁ་མ་རྒྱ་གར་ཟེར་ཡ་དེ་སྡུག་ཅག་ཞེ་པོ་ཡོད་རེད་ད་ཟེར། ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ། རྒྱ་གར་གྱིས་ང་ཚོ་འབྲུག་པ་རྒྱ་གར་འགྲོ་དུས་པ་སི་དགོས་མ་རེད་ལབ་ཀྱི་རེད་ཟེར། ལག་ཁྱེར་དགོས་མ་རེད་ཟེར། ཁོ་འོག་ལ་ཡིན་མདོག་མདོག་རེད། སྡུག་ཅག་ཞེ་པོ་ཡོད་རེད་ཟེར། རེད་ད་སྡུག་ཅག་རེད་ད་ལབ་ཡིན། རྒྱ་གར་སྡུག་ཅག་རེད་ད་ཟེར། ད་ཁོ་བཟོ་འདྲ་ཁ་ཤས་ཀྱིས་ཨོ་ཙི་འདུག་པ་དང་གཞན་འབྲུག་པ་དེ་གི་ཅིག་ཡོད་མདོག་མདོག་ཅིག་རྡོག་རྡོག་བསྟན་ཡ་ཅིག་མེད་པ་ཅིག་ཨ་ནི་ཅིག་ཡོད་པ་དེ་ནི་བོད་ཀྱི་རྐྱང་རྐྱང་། ཨ་ནི་འུ་ཐུག་ནི་བོད་ཀྱི་གསོ་བ་རིག་པ་ལ་སྐབས་རེ་ནང་པའི་བཟོ་རིག་ཟེར་གི། སྐབས་རེ་ཨེམ་ཆིའི་བཟོ་རིག་ཟེར་གི། འདྲ་མི་འདྲ་ཅིག་ལབ་བསྡད་འདུག་ནང་པའི་བཟོ་རིག་ཟེར་ཡ་ཟེར་དེ་འདྲ། Buddhist medicine ཟེར་བ་རེད་པ། ཨ་ནི་སྙན་ངག་ཟེར་དེ་སྦྱང་དགོས་པ་ཅིག་ལ་ཡང་། སྦྱང་ན་ནི་བོད་ཡིག་གི་སྦྱང་དགོས་རེད་ནི། ད་ཁོ་རང་ཚོ་དེ་རྫོང་ཁ་ཟེར་དེ་ཁུངས་འཁྱོལ་ཡོད་ས་མ་རེད་ཞེ་དྲག་ཁྱད་མཚར་གྱི་བྲིས་འདུག་བ། ད་དཀའ་ལས་ཞེ་པོ་རེད་ད་ཁོ། གང་ཅི་དེ་ལ་དཀའ་ལས་རེད། རེད་དེ། བྱེད་སྟངས་ར་དེ་ངན་པོ་ར་ཅིག་རེད། བརྙས་བཅོས་འདྲ་མཐོང་ཆུང་འདྲ་བྱེད་ཀྱི་འདུག་ཨ་ནི་ངས་དེང་སང་མཐོང་གི་རེད་ཟེར་ན་འབྲུག་པ་ཟེར་ཡ་དེ་དང་། ག་རེ་ཟེར་དགོས་རེད། སོག་པོ་ཟེར་ཡ་དེ་ངོ་ཚ་ཡ་མེད་པ་ཅིག་རེད། སློབ་དཔོན་བཟང་ཞིང་རང་ཆས་འགྱིང་བ། དམ་ཉམས་རེད། གསོ་བ་རིག་པའི་ནང་གི་དམ་ཉམས་དམ་ཉམས་རང་དེ་རེད། ཧོ་དེ་འདྲས་ལབ་དེ་ཡོད། ད་འབྲུག་པས་ག་རེ་ལབ་པ་རེད་ཟེར་ན་དུས་རབས་17གྱི་སྐབས་སུ་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་གསོ་རིག་གི་སྒྲིག་གཞི་བཙུགས་པ་ཡིན། འབྲུག་རྒྱལ་གསུམ་པ་འཇིགས་མེད་སེང་གེ་དབང་ཕྱུག་གིས་སྤྱི་ལོ་1967ལོ་གསོ་བ་རིག་པ་དང་འབྲུག་པའི་རྒྱལ་ཁབ་ཀྱི་འཕྲོད་བསྟེན་གྱི་མ་ལག་ནང་ལ་བཅུག་ཡོད་པར་གྲགས། ཁོང་ཚོ་ཡིག་ཆ་དེ་འདྲས་མཐོང་སོང་། འབྲུག་ཞབས་དྲུང་ངག་དབང་རྣམ་རྒྱལ་ནས་འགོ་འཛུགས་གསོ་རིག་གི་སྒྲིག་གཞི་ཡོད། ཕལ་ཆེར་ཡོད་རེད་གསུངས། འབྲུག་པ་བཀའ་བརྒྱུད་ལ་སྨན་པ་སྐད་གྲགས་ཡོད་པ་དེ་འདྲས་འདུག་བ། འབྲུག་པ་བཀའ་བརྒྱུད་ཁོ་རང་གི་ནང་ལོགས་སྨན་པ་ཡང་མང་པོ་ཐོན་མྱོང་འདུག་བ། དེ་བྱས། ཨ་ནི་འབྲུག་རྒྱལ་གསུམ་པའི་སྐབས་ལ་1967ནང་ལ་ད་དེང་དུས་དང་མཐུན་པའི་གི་རྒྱལ་ཁབ་ཀྱི་འཕྲོད་བསྟེན་མ་ལག་ནང་ཡོངས་སུ་བཅུག་གི་སྲོལ་རྒྱུན་གསོ་རིག་དེང་དུས་གསོ་རིག་ཡོད་པ་རེད་ལ་ནི་སྲོལ་རྒྱུན་གསོ་རིག་ཡོད་པ་རེད། ད་ནང་ལོགས་ག་ཚད་ཡོད་ང་སླེབས་མ་མྱོང་། སྟོབས་དེ་དེ་འདྲ་ཞེ་པོ་མི་འདུག་ཟེར་གོ་སོང་། ཞེ་པོ་རང་མེད་པའི་བཟོ་འདྲ་འདུག་དེ་ད་ཁོ་རང་ལ་དཔག་པའི་ཨོ་ཙི་རེད། གཞུང་འབྲེལ་གྱི་ཐོག་ནས་རྒྱལ་ཁབ་ཀྱི་ད་ཅིག་འཕྲོད་བསྟེན་མ་ལག་ནང་བཅུག་ཚར་བ་རེད། འབྲུག་པ་དང་ག་རེ་ཟེར་དགོས་རེད་ད། ང་ཚོ་གི་ཀྲུང་གོའི་རྒྱལ་ཁབ་དང་ཨ་ནི་རྒྱ་གར་རྒྱལ་ཁབ་ཆེན་པོ་གཉིས་ནང་ལ་ཡོད་པ་མ་ཚད་སྲོལ་རྒྱུན་ཐོག་ལ་བཤད་ན་འབྲུག་པ་ཁོ་རང་གི་དེའི་ནང་ལ་བཙུགས་ཤོག་རྒྱལ་ཁབ་གསུམ་ཆགས་སོང་། དེ་གཅིག་ད་སོག་པོ་རེད། ད་སོག་པོ་ཟེར་ཡ་དེ་ངས་ཏིག་ཙི་རྙོག་དྲ་མང་པོ་བཤད་ཚར་སོང་། སོག་པོ་ལ་རབ་ཙི་སོང་འདྲ་ཞེ་པོ་བཤད་ཚར་སོང་། ད་སོག་པོ་ཟེར་ཡ་དེ་ག་རེ་བྱས་པ་རེད་ཟེར་དུས། གསར་བརྗེ་བྱེད་དུས་ཙམ་པ་ནི་སུའུ་ལེན་གྱི་ཡན་ལག་ལྟ་བུ་ཅིག་ཆགས་བྱས། སི་ཏཱ་ལིན་གྱི་སྐབས་ལ་སོག་པོའི་སྲོལ་རྒྱུན་ཡོངས་རྫོགས་མེད་པ་བཟོས་ཀྱི་ཡི་གེ་ཅིག་ད་ཡིག་གཟུགས་བསྒྱུར་རེད་བ། དེང་སང་ཨུ་རུ་སུའི་ཡི་གེ་འདྲ་བོ་ཅིག་འདུག་བ། སྲོལ་རྒྱུན་སྔས་མའི་གི་ཡིག་གཟུགས་དེ་མ་རེད་ད། ནང་སོག་མི་དེ་གས་ཀྱི་ཀློག་ཤེས་མ་རེད་ད་དེ། གཞན་དག་ཅིག་ཨུ་རུ་སུའི་ཡིག་གཟུགས་འདྲ་བོ་རེད། ཨ་ནི། བོད་ཀྱི་ནང་ཆོས་དར་དེབ་ད་གཅིག་པ་རེད་བ། ནང་ཆོས་དར་དེབ་གཅིག་པ་རེད། ད་བླ་མ་དེ་གས་དེ་བསད་ཀྱི་ཤུལ་འཁོར་ཡོད་མ་རེད། གསར་བརྗེ་བཟོས་ཀྱི། ཞོར་ལ་གསོ་བ་རིག་པ་བསད་བཞག་པ་རེད་མཉམ་པོ། ཨ་ནི་1991སུའུ་ལེན་མགོ་མཇུག་ལོག་པ་རེད་བ། དེ་ནས་འགོ་འཛུགས་བསྐྱར་གསོ་ར་ཅིག་བྱས་བྱས་ནས་ད་རྡོག་རྡོག་ཡོངས་རྫོགས་བོད་པའི་ལམ་ཕྱོགས་རེད། བོད་ཡིག་ག་སྦྱང་བསྡད་ཡོད་ད། རྒན་ཡོན་པ་ཁོང་ཚོ་ཕྱིན་པ་རེད། ཉི་མ་ཡོངས་གྲགས་ཕྱིན་པ་རེད་ད། ཡོངས་རྫོགས་བོད་སྐད་ངག་སྐྱོར་དང་དེ་ཡོད་ད། ཡིན་ནའི། བོད་སྨན་ཟེར་ལབ་ཤེས་མ་རེད། ད་ཁག་མེད་པའི་བཟོ་འདྲ་རེད། མི་རིགས་དང་རྒྱལ་ཁབ་དེ་སོག་པོ་ཡིན་ཟེར་ལབ། རྒྱ་ཡག་དེ་བོད་སྨན་ཡིན་ཟེར་ན་ད་ཁྱད་མཚར་གྱི་འདུག་བ། ཁག་མེད་པ་འདྲ། ད་དེ་འདྲ་ཞིག་ཆགས་བསྡད་རེད། རྒྱ་སྐད་མ་སོང་ན་非常尴尬ཟེར་ཡ་དེ་རེད་ད། ཡོད་ཟེར་དུས་མེད་པའི་བཟོ་འདྲ། མེད་ཟེར་དུས་མེད། མ་འགྲིག་ད་གང་སྡུག་སྡུག་རེད་ཀྱི་རེད་ད། ད་དེ་འདྲས་རེད་ད། དེ་ངས་ད་ལབ་ཡོད་བོད་པའི་ཨེམ་ཆི་ཚོ་ལ། ཁྱེད་རྣམ་པ་ལ་ད་བས་གཞུང་ལུགས་ལབ་ན་འགྲིག་གི་འདུག་ད་མན་ངག་རྡོག་རྡོག་དེ་མ་ལབ་ཨ། ཉར་རོགས་གནང་། ཁྱེད་རྣམ་པས་ཏིག་ཙི་ཏིག་ཙི་གཙང་རྒྱག་དགོས། ག་རེ་ཟེར་ན། ང་རང་ཚོ་གི་མཇུག་སྡོམ་ཡོང་ཐེངས་ནི་གསལ་བོ་ཡོད་རེད་པ། སློབ་མའི་ཚད་གཞི་གསལ་བོ་ཡོད་རེད་པ། དེ་ལ་དགོངས་པ་བཞེས་བྱས། སོག་པོ་གི་འོ་ཇ་ལ་མགོ་མ་འཁོར་ནས། དབུ་མ་འཁོར་ནས། སོག་པོ་འོ་ཇ་དེ་ཞིམ་པོ་རེད་ཅིག་ཡོད་རེད་དེ། སོག་པོ་ལུག་ཤ་ཞིམ་པོ་ཡོད་རེད། འོ་ཇ་ཞིམ་པོ་ཡོད་རེད། དེ་ལ་མགོ་འཁོར་ནས་ཁྱོད་རང་གི་མན་ངག་དེ་མ་ཤོར་བ་བྱེད་ཨ། འོ་དེ་ཁྱེད་རྣམ་པ་ལ་འབོད་སྐུལ་ཞུ་གི་ཡོད། ཁྱེད་རྣམ་པ་རྗེས་མ་སོག་པོ་ཐུག་སོང་ན། ད་མན་ངག་ཚོ་དེ་མ་གནང་། ཕྱི་ལྟར་བའི་ནི་གསོ་བ་རིག་པའི་གཞུང་ལུགས་ག་རེ་གསུང་གི་འདུག་གསུང་། ལུང་རེ་ལྔ་མཁྲིས་པ་རེ་ལྔ་ག་ཚད་འགྲེལ་བཤད་སྐྱོན་ན་སྐྱོན། ཡིན་ན་མན་ངག་རྡོག་རྡོག་རེ་ཡོད་ན་ཁྱོན་ནས་མ་གསུང་། སྨན་བསྒྱུར་ཡག་དེ་དེ་ཚོ་མ་གསུང་། ལག་ལེན་དེ་མ་བསླབ། ད་གཏེར་ཁ་བསླབ་ཡིན་ན་བསླབ་ཁྱད་མི་འདུག་གཏེར་ཁ་དེ་བོད་ལུང་པ་རེད་མ་གཏོགས་ཕྱི་རྒྱལ་བའི་ཞེ་པོ་བརྩི་གི་མི་འདུག་ཞེ་ཐག་ཆོད་འགྲོ་གི་བི་ལག་དེ་ཟེར་དུས་ཞེ་ཐག་ཆོད། ད་དེ་བསླབ་ཤོག་ད་བསླབ་ཤོག་སོག་པོ་སྙིང་རྗེ། གཞན་དག་ད་སྨན་སྦྱོར་ནང་ལ་ཏིག་ཙམ་མན་ངག་ཡོད་རེད། དེ་མ་བསླབ་ན་ཡག་གི་རེད། སོག་པོ་བཟོ་འགྲོ་གི་རེད། ད་བལ་ཡུལ་རེད། བལ་ཡུལ་རྒྱལ་ཁབ་དེ་གི་གསུམ་ཆ་གཅིག་གི་ས་ཆ་དེ་བོད་ཀྱི་ས་ཆ་རེད། ཧི་མ་ལ་ཡའི་རི་རྒྱུད་རེད་པ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་མ་ཡིན་པ་ཁོ་ལ་ས་ཆ་རིགས་གསུམ་ཡོད་རེད། རི་མཐོ་བའི་གི་ས་ཆ། རི་འབུར་དེ་འདྲའི་གི་ས་ཆ། ཐང་གི་ས་ཆ། 高山丘陵平原་རྒྱ་སྐད་ནང་གསུམ་ཡོད་རེད། བལ་ཡུལ་ཐེངས་གཉིས་ཙམ་ཕྱིན་པའི་རྒྱུས་མངའ་འོག་ཚུད། ད་དེའི་ནང་ལ་ཧི་མ་ལ་ཡའི་ཕ་ཕྱོགས་ཀྱི་རིགས་ད་བོད་རིགས་འདྲ་བོ་མང་པོ་ཡོད་རེད། ཤར་པ་ཟེར་ཡ་སོགས་ད་བོད་རིགས་མིན་ད་ཟེར་གི་ཡོད་ས་རེད། ཤར་པ་བོད་རིགས་མིན་ཟེར་ཡ་དེ་ལ་ད་སྤོབས་པ་གཅིག་རེ་ཡོད་རེད། ཧི་མ་ལ་ཡ་འོག་ཚུ་འཛག་གི་ཡོད་རེད་པ། གཞན་དག་གང་ཡོད་མ་རེད་ད། གཟི་བརྗིད་ར་དེ་ཧི་མ་ལ་ཡའི་ཀ་འོག་ཚུ་ཤི་ཚར་བ་རེད་པ། ཤར་པའི་མི་དེ་རེད་པ། གཞན་དག་ད་བོད་རིགས་རང་རེད། དངོས་གནས་བྱས་ན་ད་ཡིན་ན་མེད་ཟེར་གི་འདུག་ད་མེད་ན་ཁྱད་མི་འདུག་ད་མེད་ན་མེད། ཨ་ནི་འབྲུག་པའི་རྒྱལ་པོ་བྱུང་ནས་རིམ་གྱིས་མཉམ་འབྲེལ་རྒྱལ་ཚོགས་ལ་ཁོ་རྐུབ་བཀྱག་ར་ཅིག་རག་བྱས། ཨ་ནི་འབྲུག་པ་དཀྲོག་དཀྲོག་ཞེ་པོ་བྱས་པ་རེད། དཀྲོག་དཀྲོག་ག་རེ་བྱེད་དགོས་རེད་ཟེར་ན་ད་སྐད་དེ་ཡི་གེ་ཡོད་མ་རེད་པ།